Over a million Tibetans have lost their lives in the past six decades under Chinese rule. Today, we have come together to collectively mourn this loss. We stand united with our brothers and sisters in Tibet, especially with the political prisoners who remain resolute despite the inhuman treatment and torture they suffer in Chinese prisons. ད་ལྟ་ཡིན་ན་ཡང་དམ་དྲག་ཤུགས་ཆེན་པོ་བྱེད་བསྡད་དེ་ག་རེ་བྱས་པ་རེད་ཟེར་ན། བོད་དེ་རྒྱ་སྡེ་བསྒྱུར་ཡག་བོད་རིགས་དེ་རྒྱ་རིགས་བསྒྱུར་ཡག་རྒྱ་ནག་གི་སྲིད་ཇུས་དེ་ག་འདྲས་བོད་པའི་གི་རིག་གཞུང་མེད་པ་བཟོ་དགོས་འདུག་མི་རིགས་མེད་པ་བཟོ་དགོས་ཀྱི་འདུག་སྐད་མེད་པ་བཟོ་དགོས་ཀྱི་འདུག་ཆོས་མེད་པ་བཟོ་དགོས་ཀྱི་འདུག་སྲིད་ཇུས་བཏིང་བྱས་ལོ་62་ལ་ད་ལྟ་ཡིན་ན་ཡང་མནར་གཅོད་བཏང་དང་བཏང་བཞིན་པ་རེད། ད་དུང་ང་ཚོ་སྤྱི་ཚོགས་ནང་ཉུང་ཤས་ཅིག་ལངས་དགོས་ཡ་དེ་ཕར་ཕྱོགས་དེ་ལ་དེ་འདྲ་བྱེད་མཁན་དེ་ལ་མ་ལངས་པ་བྱས་ནང་ཁུལ་ལ་ལངས་བསྡད་ཀྱི་འདུག་བ། བསྟན་འཛིན་ཉི་མ་ལ་གདུག་རྩུབ་བཏང་བྱས་གཏོང་བ་རེད། ཁོ་རང་གི་གནས་ཚུལ་སྤྱི་ཚོགས་དྲ་རྒྱ་ལ་ག་ཚོད་བཀྲམ་ཡོད། ཝི་གུར་མི་གིས་ཆུང་ཆུང་ཅིག་ནས་བཀྲམ་གྱི་འདུག་བ། ད་སོ་སོ་སྤྱི་ཚོགས་དྲ་རྒྱ་གློད་ན། དེ་མཛད་གཙོ་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། རྩོམ་འབྲི་མཁན་ཡོད་རེད། མཆན་རྒྱག་མཁན་ཡོད་རེད། སོ་སོ་སྤྱི་ཚོགས་དྲ་རྒྱ་ནང་ལ་མང་ང་ག་རེ་མཆན་རྒྱག་གི་ཡོད། རྒྱ་ནག་སྒང་ལ་རྒྱག་གི་ཡོད་པས། ནང་ཁུལ་རྒྱག་གི་ཡོད། དེ་ཕྱི་ལོགས་ནས་ཤེས་ཡོང་གི་ཡོད་རེད་ད། ཧོང་ཀོང་གནས་ཚུལ་འཛམ་གླིང་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ག་རེ་བྱས་ནས། ཧོང་ཀོང་མི་མང་གཞོན་སྐྱེས་ཚང་མ་རྒྱ་ནག་གིས་ཧོང་ཀོང་ལ་གདུག་རྩུབ་ག་རེ་བཏང་གི་འདུག་འདི་གས་མང་ཤོས་བླུག་གི་འདུག་བོད་པ་ཚོ་བླུག་གི་མི་འདུག་དེ་ཚོ་སྤྱི་ཚོགས་དྲ་རྒྱ་ནས་ཁྱབ་བསྒྲགས་ཆེན་པོ་ཞེ་པོ་འགྲོ་གི་མི་འདུག་ག་རེ་བྱས་ནས། ང་རང་ཚོ་བྱེད་ཐུབ་ཡ་ཅིག་མཛུབ་གུ་མནན་སྟངས་གཅིག་ལ་བྱེད་ཐུབ་ཡ་ཅིག་མཆན་རྒྱབ་སྟངས་གཅིག་ལ་བྲིས་ཐུབ་ཡ་དེ་བྲིས་ཀྱི་ཡོད་མ་རེད། འདི་སོང་ཙང་ད་ལོངས་ཤོག་ཟེར་ཡོད་དུས་ཁ་ལ་ལངས་དགོས་ས་དེར་ལངས་དགོས་ཀྱི་འདུག Dalai Lama! Zindabad! Long live! Dalai Lama! Long live! Dalai Lama! Long live! Dalai Lama! UNO! སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ནས་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་པ་ཡོངས་གྲགས་ཀྱང་། རྒྱ་གཞུང་གིས་ད་བར་ཚུལ་མཐུན་གྱི་ཡ་ལན་གང་ཡང་བྱུང་མེད་པའི་ཐོག་མུ་མཐུད་བོད་མིའི་ཆོས་དད་རང་དབང་ལ་ཧ་ཅང་གི་གཏོར་བཤིག་དང་དྲག་གནོན། འགོག་རྐྱེན་སོགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མ་ཟད། སྨྲ་བརྗོད་རང་དབང་རྡོག་རོལ། བོད་མི་འཛིན་བཟུང་དང་ཁྲིམས་ཆད་བཏང་བ། མི་རིགས་དབྱེ་འབྱེད་བྱས་པ། བོད་མི་མང་དག་ཅིག་ལ་དམག་མི་སྦྱོང་བརྡར་ཁང་ལྟ་བུའི་ནང་དུ་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པ་སོགས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་སྟབས། འབྲེལ་ཡོད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། དེའི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་ནང་གི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་རྒྱ་ནག་གཞུང་ལ་གདོང་ལེན་གནང་དགོས་ཇི་མཆིས་གནང་ཕྱོགས་ཡོང་བའི་འབོད་སྐུལ་ཞུ་བ་དང་ཆབས་ཅིག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་གར་སོང་ཆ་མེད་དུ་སོང་བའི་བོད་རིགས་ཆབ་སྲིད་བཙོན་པ་དང་བཙོན་ཟུར་རྣམས་ཀྱི་དངོས་ཡོད་གནས་སྟངས་ཐད་ལ་གསལ་བཤད་དགོས་པའི་མཉམ་འབྲེལ་རྒྱལ་ཚོགས་བརྒྱུད་རྒྱ་ནག་གཞུང་ནས་ནན་བརྗོད་ཞུ་རྒྱུ་ཡིན། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་བཏང་གནང་མཁན་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དེ་རིང་ཚོར་ཤུགས་ཆེན་པོས་རྗེས་སུ་དྲན་ཞིང་ཁོང་རྣམ་པའི་སྙིང་སྟོབས་དང་མཛད་རྗེས་ལ་གུས་བརྩི་དང་། དུས་ད་ལྟའང་རྒྱ་དམར་གྱི་དམ་དྲག་ཅན་གྱི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་འདྲ་མིན་གྱི་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། གཞིས་བཞུགས་བོད་མི་རྣམས་དཀའ་སྡུག་ལས་མགྱོགས་མྱུར་གྲོལ་ཏེ་རང་དབང་གི་དཔལ་ལ་རོལ་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། तो आज ये बात साबित हो रही है कि भारत की जो सुरक्षा है, वो तिब्बत की आज़ादी में छुपी हुई है। तो मैं इस मंच से ये कहना चाहूँगा अंतर्राष्ट्रीय समुदाय को और खासकर भारत सरकार को कि अपनी फॉरेन पॉलिसी के ऊपर सोचे, तिब्बत के मुद्दे के ऊपर गंभीर विचार करे और अपनी इस पॉलिसी के ऊपर पुनर्विचार करे। तिब्बत की आजादी, तिब्बत की आजादी, तिब्बत की आजादी। धन्यवाद। Thank you. བཀྲ་ཤིས་བདེ་ལེགས། ད་རིང་ཁ་སང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷག་པར་དུ་ཡང་ཨ་རིས་གཙོས་པའི་གི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་གཞུང་འབྲེལ་རང་གི་ཐོག་ནས་ཀྱི་ད་རྒྱབ་སྐྱོར་གྱི་རྣམ་པ་ཞིག་སྟོན་ཡོང་གི་ཡོད་རེད། འདི་འདྲའི་གི་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་དང་གཅིག་ཕྱིའི་གི་གནས་སྟངས་ཀྱི་ཐོག་ནས་ཀྱི་འགྱུར་བ་འགྲོ་དུས་ཙམ་པ་ལ་ང་རང་ཚོའི་གོ་སྐབས་དམ་འཛིན་བྱས་བྱས་ནས་འཐབ་རྩོད་བྱེད་དགོས་ཏེ། ང་རང་ཚོ་གོ་སྐབས་དམ་འཛིན་བྱས་བྱས་ནས་ལས་འགུལ་སྤེལ་དགོས་ཏེ། ང་རང་ཚོའི་གོ་སྐབས་དམ་འཛིན་བྱས་བྱས་ནས་ལས་འགུལ་སྤེལ་མཁན་ལ་རྒྱབ་སྐྱོར་དང་མཉམ་ཞུགས་བྱས་ཏེ་ང་རང་ཚོ་ཚང་མའི་གི་ལས་འགན་རེད། གཞིས་སུ་བཞུགས་པའི་གི་ང་རང་ཚོ་བོད་མི་ཚང་མ་ལོ་བོད་ནང་ལོགས་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་རེད། བོད་པའི་འཐབ་རྩོད་དེ་བདེན་དོན་གྱི་འཐབ་རྩོད་རེད། བོད་པའི་འཐབ་རྩོད་དེ་ང་རང་ཚོ་མི་ཐོག་བྱས་པ་ཡིན་ནའི་འདྲ་འདུག་དུས་ཚོད་འགྱུར་བ་འགྲོ་ཡོད་པ་ཡིན་ནའི་འདྲ་འདུག་མི་གཞན་པ་གི་རྒྱབ་སྐྱོར་ཡོད་པ་ཡིན་ནའི་འདྲ་འདུག་མེད་པ་ཡིན་ནའི་འདྲ་འདུག་ང་རང་ཚོ་འཐབ་རྩོད་དེ་ང་རང་མདུན་ལ་འདོན་བྱས་ནས་ང་རང་ཚོས་ཀྱི་འགན་འཁྱེར་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། སྔོན་མ་ང་ཚོ་རིག་གནས་གསར་བརྗེ་གསུང་ཡ་འདི་ད་ལྟ་ཡང་བོད་ནང་ལ་རིག་གནས་གསར་བརྗེ་ངོ་མ་ཅིག་ཆགས་ཡོང་གི་ཡོད་རེད། དེ་རེད་ཙང་ཇི་ཙམ་གྱིས་རྒྱ་ནག་སྲིད་གཞུང་གིས་བོད་མི་མང་ལ་གདུག་རྩུབ་བྱས་པ་དེ་ཙམ་གྱིས་ཨ་ནི་ང་ཚོ་སྤོབས་པ་མ་ཞུམ་པ་བྱས་ནས་གདོང་ལེན་བྱེད་དགོས་དེ་གནད་འགག་ཆེན་པོ་རེད། དེ་རེད་ཡིན་ཙང་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། གཞུང་འབྲེལ་ཡིན་ནའི་རེད། ཁོ་སྡིངས་ཆ་འདྲ་མིན་སྣ་ཚོགས་ཤིག་བེད་སྤྱོད་བཏང་ཡ་ཡོང་གི་རེད། དེ་རེད་ཡིན་ཙང་ལས་འགུལ་རབ་དང་རིམ་པ་སྤེལ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། གང་ཅི་རྒྱ་མི་གིས་ང་ཚོའི་ཐོག་ལ་སྡུག་པོ་ག་འདྲ་ཞིག་བཏང་བ་ནས་འདི་ལས་ལྷག་ག་ཅིག་ང་ཚོས་ཀྱི་ཨ་ནི་གདོང་ལེན་བྱེད་དགོས་དེ་གནད་འགག་ཆེན་པོ་རེད། འདི་ཅིག་ཞུ་འདོད་བྱུང་། ཨ་རི་གི་2020གི་ཨ་ནི་སྲིད་བྱུས་གཏན་འབེབས་ཟིན་པ་རེད། འདི་ང་ཚོ་རྒྱལ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་བའི་སྲིད་བྱུས་དེ་མི་སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། མང་པོ་ཅིག་གིས་ལས་འགུལ་སྤེལ་བ་ལ་བརྟེན་ནས་བྱུང་བཞག་པའི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་སྲིད་བྱུས་དེ་ཨ་རི་སྲིད་གཞུང་གཅིག་པུ་མ་ཡིན་པ་བྱས་ནས་འཛམ་བུ་གླིང་འདིའི་ནང་ལ་གང་ཅི་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་གི་སྲིད་བྱུས་དེ་འདྲ་ཞིག་ཡོང་ཐུབ་ཡས་ཀྱི་ཆེད་དུ་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་དགོས་ཀྱི་འདུག་འདི་དེ་རིང་ངས་སྡིངས་ཆ་འདི་བརྒྱུད་ནས་ཞུ་འདོད་བྱུང་། ད་རང་བཙན་ཐོབ་དང་མ་ཐོབ་ལ་འདི་ང་ཚོ་དེ་འདྲ་ཤེས་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ན་ད་ང་ཚོ་སེམས་ཤུགས་འདི་མ་ཆག་མུ་མཐུད་ནས་སེམས་ཤུགས་འདི་བརྟན་དགོས་ཀྱི་རེད་མུ་མཐུད་ནས། གང་ལ་ཟེར་ན་རྒྱ་གར་འདྲ་བོ་བརྩིས་པ་ན་ཁོ་རང་ཚོ་རང་བཙན་ཐོབ་ཡ་ལ་ལོ་200ལྷག་འགོར་ཡོད་རེད། My name is Mang, and I joined this. Yeah, actually I'm from Manipur, but I joined with a friend of mine, and then I feel that I have been saddened with this. And then as the Communist Party, the Chinese have been oppressed the Tibetan people. So for me, I personally feel that is wrong. And right now the thing is going on in Myanmar also, that the, I mean, the military is oppressing the people. Like the same thing is happening here. So that's, I feel that there must be a liberation, there must be a freedom. That's what I feel inside. Yeah. བོད་ལ་ཡ་མི་མང་པོ་ཞིག་རང་ལུས་མེར་སྲེག་བཏང་བ་དང་ང་ཚོས་ཡ་ད་གསུམ་བཅུའི་དུས་དྲན་འདི་ལ་ད་སོ་སོའི་གལ་ཆེ་མ་འདུག་ན་འདི་ལ་མཉམ་ཞུགས་བྱས་ཏེ་ངས་ད་ང་རང་གི་ཁ་ལོར་ད་འདུན་པ་ར་ཞིག་ར་བ་ཞིག་ནས་ལས། དེང་སང་ང་ཚོ་ན་ཚ་འདི་དེ་ཡར་མར་འགྲོ་ཆོག་མ་ར། ཡིན་ན་ཁོ་དང་དེ་དེ་ཡིན་ན་རེ་ང་ཚོ་སྤོ་མང་པོ་ཞེ་པོ་འཛོམས་འདུག་དེ་ནི་ང་དེ་ཧ་ལས་པ་སེམས་ཤུགས་འདྲ་འཕར་སོང་། तिब्बत में खून खराबा।